སོ་སོ་གིས་སོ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 ་ལ་ཤ་ཚ་གི་ཡོད་རེད། དཔེ་ཆ་ནང་ལ་བྱས་པ་ཡིན་ན་བདག་ལེགས་སུ་འདོད་པ། བདག་ལེགས་སུ་འདོད་པ་ཟེར་དུས་དཔེ་ཆ་ནང་ལ་ཚིག་དེའི་དོན་དག་གང་ཟེར་གྱི་རེད་ཟེར་ན། ད་ཕ་སྐད་ནང་ལ་བཤད་པ་ཡིན་ན་ངས་ང་རང་གིས་ང་རང་ལ་ཤ་ཚ་བ་ཟེར་གྱི་ཡོད་རེད། དོན་དག་དེ་རེད། ད་ང་རང་ཚོ་ཚང་མས་ང་རང་ང་རང་ཤ་ཚ་བྱས་ནས་ན་དུས་སྨན་ཟ་ཡ་དེ་ང་རང་ང་རང་ཤ་ཚ་ནས་སྨན་ཟ་གི་ཡོད་རེད། སྨན་ཁང་ནང་ལ་འགྲོ་ཡ་དེ་ཡང་རང་གིས་རང་ལ་ཤ་ཚ་ནས་ཡོད། དུས་རྒྱུན་ང་ཚོ་ཁབ་ཅིག་བཙུགས་པ་ཡིན་ན་ཡང་ཁོང་ཁྲོ་ག་ཚོད་ཟ་གི་རེད། མི་གཅིག་གིས་མིག་ལོག་འདུག་སེ་བལྟས་པ་ཡིན་ན་ཁོས་ང་ལ་མིག་ལོག་བལྟས་ཤོག་ཟེར་ནས་བཟོད་པ་སྒོམ་ཐུབ་ཀྱི་མི་འདུག་ག། ན་ཡོང་དུས་ཙམ་པ་སྨན་ཁང་ནང་ལ་ཡང་འགྲོ་དུས་སྨན་པས་ཀྱིས་གཤག་བཅོས་བཏང་ཡོང་དུས་ཙམ་པ་ལ་ད་རུང་ཐུགས་རྗེ་ཆེ་ཟེར་གྱི་ཡོད་པ། དེ་ག་རེ་ཟེར་ན་ད་རང་གི་སྲོག་ལ་བསམ་བློ་བཏང་ནས་རང་གིས་རང་ལ་ཤ་ཚ་ཡོང་དུས་ད་ནི་སྨན་པ་ལ་ཡང་ཁབ་བརྒྱབ་ན་ཡང་ཐུགས་རྗེ་ཆེ། གྲི་བཙུགས་ན་ཡང་ཐུགས་རྗེ་ཆེ། ད་ཚང་མ་ཐུགས་རྗེ་ཆེ་རེད། ནང་ཁྲོལ་རྒྱུ་མ་ཚང་མ་ལེན་ཚར་ན་ཡང་ཐུགས་རྗེ་ཆེ། ཅིག་དེ་ལེན་རོགས་ཟེར་ནས་དཔེ་བཀའ་དྲིན་ཆེ་ཟེར་གྱི་རེད་བ། དུས་རྒྱུན་ང་ཚོ་མིག་ལོག་ཅིག་བལྟས་པ་ཡིན་ན་བཟོད་པ་སྒོམ་ཐུབ་ཀྱི་མི་འདུག་བ། དེ་ག་པར་ཐུག་པ་ཟེར་ན་ད་བདག་འཛིན་འདི་ལ་ཐུག་པ་རེད། ང་ང་བསམ་བསྡད་ཡ་དེ་དེ་རེད། ཆོས་ལམ་ལ་མ་འགྲོ་ཡ་དེ་ང་རེད། རེད་འདུག་ག། བྱ་བ་ལམ་འགྲོ་མེད་པ་དེ་ཡང་ང་རེད། ཚེ་འདི་ལ་ཕུང་མཁན་དེ་ཡང་ང་རེད། ཚེ་ཕྱི་མ་ལ་ཕུང་མཁན་དེ་ཡང་ང་རེད། དེ་འདྲ་ཡིན་དུས་ཙམ་པ་ལ་ང་ཚོ་ཆོས་བྱེད་ཆོས་བྱེད་ཟེར་བའི་སྐབས་སུ་ལ་རྒྱ་ཆེན་པོ་གྲངས་མང་པོ་ཞེ་པོ་ཅིག་སྙན་གྲགས་ཆེན་པོ་ཡོང་ཡ་ཅིག་གི་མིང་གྲགས་ཆེན་པོ་ཡོང་ཡ་ད་དེ་རྩ་བ་ཉིད་ནས་ང་ཚོ་དེ་ནོར་གྱི་འདུག། ལྷག་པར་དུ་དེ་རིང་སང་དུས་ཚོད་ལ་ཡ་དྲ་རྒྱ་དེ་ཤུགས་ཆེན་པོ་ཅིག་བྱས། དྲ་ལམ་དེ་ཤུགས་ཆེན་པོ་ཡིན་དུས་ཅིག་ཁ་འདོན་ཞིག་འདོན་ན་ཡང་དེ་ལམ་སང་དྲ་ལམ་ནང་ལ་བཏང་དགོས་ཡ། རེད་འདུག་ག། ཨ་ནི་མགོན་ཁང་ནང་ལ་འགྲོ་ནས་གསོལ་ཁ་ཅིག་ཕུལ་ན་ཡང་དེ་ཡང་པར་བརྒྱབ་ནས་བཀྲམ་དགོས་ཡ། དེ་ད་བྱེད་རབས་དེ་ཆོས་ཟེར་ག་འདུག་གས་ལ། དེ་དངོས་གནས་ཞེན་པ་ལོག་ཡ་རེད། ད་ཅུང་མེན་ལོག་ཡ་རང་རེད་དེ། དེ་ནི་སྤྲང་པོ་ཅིག་ལ་འདུག་སེ་སྤྲད་པ་ན་ཡང་དེ་པར་ཞིག་རྒྱག་དེ་ཟེར་སྤྲད། ད་འདི་རེད་དོ། ཤ་ཚ་དེ་འདྲ་རང་རེད། དངོས་གནས་དྲང་གནས་མཆོད་མེ་ཅིག་ཕུལ་ན་ཡང་དཀར་མེ་ཅིག་ཕུལ་ན་ཡང་དེ་ཡང་པར་རྒྱག་དགོས་ཡ། དེ་ཚོ་བྲིས་ཏེ་ཀུན་སློང་ཡག་པོ་མེད་པའི་རྟགས་རེད་བ། ཇོ་བོ་བཀའ་གདམས་པའི་ལུགས་ལ་ཡང་ཉམས་ལེན་བྱེད་པའི་སྐབས་སུ་ལ་བཀའ་སློབ་ག་རེ་གནང་། ད་དེ་མཁན་པོ་རྣམ་པ་ཚོ་མཁྱེན་གྱི་རེད་བ། དཔེ་ཆ་བ་ཚོ་གིས་ཇོ་བོ་བཀའ་གདམས་པས་ག་རེ་གསུངས་ཡོད་རེད། དེ་རྣམ་པ་ཚོ་མཁྱེན་གྱི་རེད་བ། ག་རེ་གསུངས་འདུག་ཟེར་ན། ཉམས་ལེན་དེ་མངོན་མཚན་ཆུང་ལ། རེད་འདུག་བ། ཉམས་ལེན་དེ་མངོན་མཚན་ཆུང་ལ། སྤྱོད་པ་དེ་མངོན་མཚན་ཆུང་ལ། ཉམས་ལེན་ཆོད་ཆེ་བ་དགོས་གསུངས་འདུག་བ། སྤྱོད་པ་མངོན་མཚན་ཆུང་ཟེར་བའི་སྐབས་སུ་ག་རེ། མི་གིས་བསྟོད་གྲགས་མ་ཡོང་བ་བྱེད་དགོས་རེད་གསུང་གི་ཡོད་རེད། རེད་འདུག་བ། ཁ་འདོན་ཅིག་བྱས་པ་ཡིན་ན་ཨ་ཁོ་ཁ་འདོན་བྱེད་ཀྱི་འདུག་ཞེས་ཟེར་མིང་གྲགས་ཡོང་པ་ཡིན་ན་དེ་ཆོས་ཀྱི་བར་ཆད་རེད་ཟེར་གྱི་ཡོད་རེད། དགེ་བ་སྒྲུབ་པའི་སྐབས་སུ་དེ་དགེ་བ་རླབས་ཆེན་པོ་ཞེ་པོ་སྒྲུབ་ཀྱི་འདུག་ཟེར་ནས་སྙན་གྲགས་སླེབས་པ་ཡིན་ན་དེ་བདུད་ཀྱི་གཡབ་མོ་རེད། དེ་ཆོས་ཀྱི་བར་ཆད་རེད་ཟེར་གྱི་ཡོད་རེད། ད་འོ་ན་ག་རེ་དགོས་རེད། མི་གིས་ལྟ་ས་ལ་ཡང་མངོན་མཚན་ཆུང་ཆུང་བྱས། ཉམས་ལེན་དེ་ཆོད་ཆེན་པོ། སྟག་དང་སེང་གེ་མཆོང་བ་ལྟ་བུ་གི་ཆོད་ཆེན་པོ་དགོས་ཀྱི་རེད། དེ་རེད་འདུག་བ། ཆོད་ཆེ་བ། ནུས་པ་ཆེ་བ། རླབས་ཆེ་བ་ཅིག་ང་ཚོས་ཉམས་ལེན་བྱེད་དགོས། དེ་གི་མི་གིས་མཐོང་དགོས་ཀྱི་མི་འདུག་གསུངས་འདུག་བ། བཀའ་གདམས་པའི་བླ་མ་ཚོས། སྔོན་མ་ཡིན་ན་ཡང་དཔེར་ན་མཚམས་ལ་བཞུགས་མཁན་རི་ཁྲོད་པ་དེ་ཚོ་འདྲ་ཡིན་ན། ད་དཔེར་ན་འདི་ང་ཚོ་སྒྲུབ་ཁང་རྙིང་པ་འདྲ་པོ་བྱས་ཏེ་བཞུགས་ཡོད་ན། དཔེ་བཞག་ན་བཞུགས་ཡོད། ད་བཞུགས་པ་ཡོད་ན་ད་ལོ་གཅིག་ཙམ་བཞུགས། ད་དེ་ནས་སྦྱིན་བདག་ཡིན་ན་རེད། འཚོ་བ་སྐྱོང་མཁན་གྱི་མི་སླེབས་ཡོང་དུས་ཙམ་པ་ལ་ཡ་ཡ་ཡ་སླེབས་ཡོང་དུས། ད་ཡང་དེ་ད་ང་ལ་བར་ཆད་སླེབས་སོང་། ད་བསྡད་ཡ་མི་འདུག་ཟེར་ནས་ཡང་ཡ་ཡ་བྲོས་ནས་ཡང་རི་པ་ཟེར་སླེབས་ཀྱི་ཡོད་རེད། རི་པ་དེ་ནས་ཡང་རི་པ་ཟེར། སྔོན་མ་དེ་བླ་མ་གོང་མ་ཚོ་དེ་རེད་བ། དེ་ག་རེ་ཟེར་ན་སྐྲག་གི་ཡོད་རེད། བསོད་སྙོམས་ལ་སྐྲག་གི་ཡོད་རེད། ཞེ་ས་ལ་སྐྲག་གི་ཡོད་རེད། བཀུར་སྟི་ལ་སྐྲག་གི་ཡོད་རེད། སྙན་གྲགས་ལ་སྐྲག་གི་ཡོད་རེད། དེ་ཚོ་བྱས་པ་ཡིན་ན་ཆོས་ཏོག་ཙམ་བྱས་པ་དེ་ཡར་འགྲོ་ཡག་གི་ཐབས་ཤེས་བྱས་པ་ཡིན། ད་སྙན་གྲགས་སླེབས་ཡོང་པ་ཡིན་ན་མ་ཆོས་དེ་ཡར་འགྲོ་ཡག་གི་རྐྱེན་མ་ཡིན་པ་མར་འགྲོ་ཡག་རྐྱེན་བྱེད་ཀྱི་འདུག་ཟེར་ནས་ཡར་བྲོས་འགྲོ་གི་ཡོད་རེད། རེད་འདུག་བ། དེ་ཡིན་དུས་ཙམ་པ་དེ་འདྲ་བསམ་བློ་བཏང་པ་ཡིན་ན་ང་ཚོ་འདི་པར་རྒྱག་ཡ་རེད། དྲ་རྒྱ་ནང་ལ་བླུག་ཡ་རེད། དྲ་ལམ་ནང་བཏང་ཡ་རེད། དེ་ཚོ་འདྲ་དངོས་གནས་ཆ་ཚང་འགྲིག་གི་ཡོད་མ་རེད། ད་དུས་ཚོད་ཁོ་རང་ནང་འདུག་ཟེར་བསྟུན་ཡོང་དུས་དུས་ཀྱི་འགྱུར་བ་ཟེར་བ་རེད། ད་དུས་ཀྱི་འགྱུར་བ་དེ་གང་ཡང་མ་རེད་བ་ལ། མི་གི་བསམ་བློའི་འགྱུར་བ་བཏང་ཡོང་དུས་ཙམ་པ་ཁོ་སྤྱོད་ལམ་ངན་པ་བག་ཆགས་ངན་པ་ཞིག་སླེབས་ཡོང་དུས། ད་དེ་ཅིག་ཕྱོགས་གཅིག་ནས་བསམ་བློ་བཏང་པ་ཡིན་ན་ཀུན་སློང་ཡག་པོ་ཡོད་ན་ད་ཁོ་དྲ་ལམ་ནང་དུ་བཏང་ཡོང་དུས་མི་མང་པོ་ཅིག་གི་སེམས་པ་ལ་ཡ་བག་ཆགས་བཟང་པོ་ཆགས་ཡ་ལ་ཕན་ཐོགས་ད་ཡོད་རེད་བ། དེ་ཡིན་ན་ཡང་ད་དེ་རེས་འགའ་བ་ཙམ་རེད་ལ། རེས་འགའ་བ་ཙམ་ཞིག་མ་གཏོགས་ཡོང་གི་མི་འདུག་དེ་འདྲ་ཡིན་དུས་ཙམ་པ་ད་ང་ཚོ་སྙན་གྲགས་ཟེར་དེ་ངས་ཞུ་དགོས། ད་ལྟ་ཞུ་དགོས་རྒྱུ་མཚན་དེ་སྙན་གྲགས་ཟེར་ཡ་ཅིག་མི་ཡིས་ཅིག་དགོན་པ་འདི་ལ་ཞབས་ཕྱི་ཞུ་གི་འདུག་ཟེར། ཁོས་སྦྱིན་བདག་བྱས་པ་རེད་ཟེར། གཉིས་བྱས་པ་རེད་ཟེར་ནས་ང་ཚོ་མིང་གྲགས་ཅིག་ལ་རེ་བ་ཆེན་པོ་ཡོད་རེད། མེད་ཟེར་ན་ཡོད་རེད་ལ། ཏན་ཏན་ཡོད་རེད། ང་ལ་ཡོད་འདུག་དེ་ནས་ཏན་ཏན་ཡོད་རེད་ལ། ཅེས་སུ་གཅིག་ཡིན་ན་མ་ནས་ཡང་གུས་ཞབས་ཞུ་ཡོང་པའི་སྐབས་སུ་ལ་ཨའུ་ང་ཨོ་ཙི་ཡིན་ས་རེད་བ་བསམ་ས་འདྲ་པོ་ཡོང་གི་འདུག་བ། དེ་ཡོང་གི་རེད། དེ་ནས་འདི་ནས་མར་ཅིག་འགྲོ་མཁན་ཅིག་དཔེར་ན་ཆ་བཞག་ང་ད་ལྟ་འདིར་བསྡད་ཡོད་རེད། དེ་ནས་ཡང་གྲྭ་པ་ཅིག་ཡོང་བྱས་ནས་ཟན་ཤུལ་ཕབ་ཅིག་ཨང་ཟེར་ན་ཁོ་ང་ལ་གུས་ཞབས་ཞུས་སོང་ཨ་བསམ་པ་འདྲ་པོ་དེ་སེམས་མ་ཡོང་གི་འདུག་བ། ཁོ་དེ་ནས་མར་ཟན་དེ་འདི་སྒང་ལ་བཞག་ན་ཁོ་ང་ལ་མ་འདོད་ཆོག་ཆོག་ཞེ་པོ་བྱས་བསམ་པ་འདྲ་དེ་ང་དེ་བསམ་པ་ནང་ཡོང་གི་རེད་བ། ཡོང་གི་མི་འདུག་ཟེར་བ་ན་དེ་སྐྱག་རྫུན་རེད། ད་ང་ཏན་ཏན་སླེབས་ཀྱི་རེད་ལ། ཏན་ཏན་སླེབས་ཀྱི་རེད། ཅིག་ཕེབས་ད་ཧ་གོ་གི་རེད་ང་། ད་ཁོང་བྲོས་སོང་། ཤོག་ལ་ཟག་ཅིག་མ་ད་ནི་འགྲམ་ལྕག་གཞུས་ཡོང་བསམ་མི་ཟེར། འོ་འདུག་ཟེར་ཡིན་དུས་ང་ཚོ་ཆོས་ངས་གང་ལྟར་ཞུ་ཡ་དེ་ཆོས་རྣམ་དག་དེ་འགྲོ་གི་མི་འདུག་ཟེར་ཞུ་གི་ཡོད། དོན་དག་དེ་ང་ཚོ་བཀུར་སྟི་སྙན་གྲགས་དེ་ཡིན་དུས་ཙམ་པ་ང་ཚོ་མིག་གིས་མཐོང་གི་མ་རེད་ད། ག་རེ་མིག་མཐོང་གི་མ་རེད། རྗེས་མ་མར་འགྲོ་དུས་ཙམ་པ་ལ་སུ་གཅིག་མཐོང་གི་མ་རེད་ད། མཐོང་གི་མི་འདུག་ག་ལ། འོ་ཡར་འགྲོ་ན་སོ་སོ་རེད། མར་འགྲོ་ན་སོ་སོ་རེད། དེ་སྐབས་ལ་སུ་གཅིག་ལ་ངས་གཅིག་བྱས་ཡིན་པ་ཟེར་ནས་ངོ་སོ་བཤད་ས་ཡོད་མ་རེད། ཡུས་བཤད་ས་ཡོད་མ་རེད།